དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་འདུ། དེ་བཞིན་བོད་གཞིས་བྱེས་གཉིས་ཀྱི་ཇོ་ནང་དང་ཀོང་པོ་མི་མང་བཅས་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2014ཡི་སྤྱི་ཟླ་7པའི་ཚེས་3ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་ཡི་ལ་དྭགས་ཞི་བ་ཚལ་གྱི་གསུང་ཆོས་ར་བའི་ནང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་100000བརྒལ་བ་ལ་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་དང་སྦྲགས། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་དབུ་འཛུགས་བཀའ་དྲིན་བསྐྱངས་གནང་སོང་། ད་དེ་རིང་དེ་ངས་ལ་ད་སློབ་མ་རྗེས་འཛིན་ཟེར་ཡ་དེ་ད་ཞུ་རྒྱུ་བྱས། སློབ་མ་རྗེས་འཛིན་ཟེར་ཡ་དེ་ད་སློབ་མ་གཅིག་ད་སྦྱིན་བདག་ཟེར་ནའི་འདྲ། བཀུར་འོས་ཟེར་ནའི་འདྲ། ད་ཡིན་ནའི་གཙོ་ཆེ་ཆེ་དེ་དེ་གི་ཉུང་ཤས་ཅིག་ལ་ཡ། ཨེ་ནི་སློབ་མ་རྗེས་འཛིན་བྱ་ཡག་གི་ཕྱག་སྲོལ་འདུག་ཟེར་བ། ད་དེ་རིང་དེ་ཨེ་ནི་ད་མི་མང་ཚོ་ཡོང་ནས་ཨེ་ནི་ཁོ་འདྲིས་བསྡད་ཡ་ཅིག་ཡིན་དུས་ཨེ་ནི་ད་དེ་མི་མང་ཁྱེད་རང་ཚོ་འདུ་འཛོམས་མང་པོ་ཞིག་ད་འདུག་སེ་བསྡད་ཡོད་རེད། ད་སློབ་མ་རྗེས་འཛིན་བྱ་ཡག་རེད། མགོན་པོ་མཆོག་སྔ་དྲོ་ཕྱག་ཚོད་7པའི་ཐོག་གསུང་ཆོས་ར་བར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དུས་འཁོར་དབང་ཆེན་གྱི་སྟ་གོན་དང་འབྲེལ་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་སྩལ་བའི་ཁྲོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གཙོ་བོར་གྱུར་པའི་འཛམ་གླིང་ས་ཕྱོགས་གང་ས་ནས་བཅར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱིར་ཆོས་ཀྱི་གོ་དོན་དང་། བྱེ་བྲག་ཏུ་ཁ་ཆེ་དང་ཡེ་ཤུ། དེ་བཞིན་གྲངས་ཅན་པ་དང་གཅེར་བུ་པ་ལ་སོགས་པ་ལྟ་གྲུབ་འདྲ་མིན་ཡོད་པའི་ཆོས་ལུགས་གཙོ་ཆེ་མང་ཆེ་བས། བྱམས་བརྩེའི་བསླབ་བྱ་བསྟན་གནང་གི་ཡོད་པ་དང་། རྒྱ་གར་ལྟ་བུར་གཞིགས་ན། ཆོས་ལུགས་མང་ཆེ་བ་མཉམ་གནས་བྱེད་བཞིན་ཡོད་པ་དེ་ནི་མིག་དཔེ་འོས་པ་ཞིག་ཆགས་ཡོད་པ་སོགས་གསུངས་གནང་སོང་། ལྷག་པར་དུ་དེ་རིང་འདི་གར་འདུས་པའི་ཆོས་ཞུ་བ་རྣམས་ལ་བརྩེ་བའི་བསམ་པའི་ཕན་ཡོན་སྐོར་དང་འབྲེལ། གཞན་ལ་བརྩེ་བའི་བསམ་པ་ཟེར་བ་དེ་ནི་ཆོས་ཀྱི་སྙིང་པོ་དང་། བདེ་སྐྱིད་ཀྱི་རྩ་བ་ཡིན་པ་སེམས་ལ་བཅང་དགོས་པ་བཀའ་གནང་སོང་། བྱས་ཙང་ད་ང་ཚོ་དེ་དེར་དུས་འཁོར་དབང་ཆེན་ལ་ཡོང་མཁན་ཁྱེད་རང་ཚོ་ཡིན་ནི་ཅིག་ད་མིའི་རིགས་སྐད་བཤད་ཡོད་མ་རེད། ལུང་པ་འདྲ་མི་འདྲ་སྐད་བཤད་ཡོད་མ་རེད། འོ་ད་ཆོས་ལུགས་འདྲ་མི་འདྲ་སྐད་བཤད་མཁན་མི་འདུག་ང་ཚང་མ་ལོ་ད་སྡུག་བསྔལ་མི་འདོད་མཁན་བདེ་བ་འདོད་མཁན་གྱི་མི་གཅིག་པ་རེད་པ། འཛམ་བུ་གླིང་ཧྲིལ་པོ་འདིའི་སྒང་ལ་ཡ་ང་ཚོ་མི་དུང་ཕྱུར་70དེ་མཉམ་དུ་བསྡད་རྒྱུ་རེད་པ། གཅིག་གཅིག་ལ་མ་དགའ་བྱས། གཅིག་གཅིག་ལ་བསམ་ནག་བྱས་དེ་མེད་པ་བྱས། དུང་ཕྱུར་70པོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སོ་སོ་དང་གཅིག་པ་ཡིན་བསམ་པ་བྱས་བྱས་ད་ཀུན་ལ་བརྩེ་བ་སྒོམ་ཡ་ཟེར་མཁན་དེ་ད་ཆོས་ཀྱི་སྙིང་པོ་དེ་རེད། ཆོས་ཀྱི་རྩ་བ་དེ་རེད། བདེ་སྐྱིད་ཡོང་ཡག་གི་རྩ་བ་དེ་རེད། དེ་ཚང་མ་ལོ་ཨེ་ནི་དགོངས་པ་བཅངས་ཤོག་ཨ། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་ཉིན་གྲངས་གསུམ་རིང་ལ་དུས་འཁོར་དབང་ཆེན་གྱི་སྟ་གོན་འཁེལ་ཡོད་སྟབས། སྟ་གོན་ངོ་མ་དེ་སྐྱབས་འགྲོ་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། རང་གི་ནང་སེམས་རྒྱུད་ལ་འགྱུར་བ་གཏོང་དགོས་ཤིང་། དེ་མ་བྱུང་བ་ཡིན་ན་དུས་འཁོར་དབང་ཆེན་ཞུས་པའི་གོ་མ་ཆོད་པ་ཡིན་པ་ལམ་སྟོན་སྩལ་གནང་སོང་། གང་ལྟར་ཡང་དུས་འཁོར་དབང་ཆེན་གྱི་ཉིན་ཤས་དེའི་རིང་ལ་ཡ་ཅིག་དགེ་བའི་སེམས་ཡག་པོ་ཕར་ག་ཚོད་ཐུབ་ཐུབ་ཕར་བསམ་བཏང་ནས། ད་ཕྱིན་ཆད་ཀྱི་སོ་སོའི་མི་ཚེའི་ནང་ལོགས་ལ་ཡ་མི་བཟང་པོ་ཅིག་འགྱུར་ཐུབ་ཡ་ཅིག་གི་འགྱུར་བ་ཕྲན་བུ་ཡོང་ཐུབ་ཡ་བྱུང་ན་ཨེ་ནི་དུས་འཁོར་དབང་ཆེན་ཞུ་ག་དཀའ་ལས་བརྒྱབ་ནས་ཡོང་བའི་གོ་ཆོད་པ་རེད། སེམས་ལ་འགྱུར་བ་མ་ཐེབས་ན་ཨེ་ནི་ངའི་དཀའ་ལས་ཁག་རོགས་ཁྱེད་རང་ཚོའི་དཀའ་ལས་ཁག་རོགས་རེད། ང་ཚོ་དེ་འདུས་འཛོམས་བྱས་པའི་དགོས་དོན་ལ་ཁོ་ད་ཕྱིན་ཆད་ཀྱི་ད་མི་ཚེ་འདི་མི་ཚེ་བཟང་པོ་བྱུང་ཡ་ཅིག་གི་བྱུང་པ་ཡིན་ན་སྐྱིད་པ་ཡོང་གི་རེད། མི་ཚེ་སྐྱིད་པའི་སྐྱིད་འགོ་ཚུགས་ཀྱི་རེད། ས་དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཅིག་གི་དགོངས་པ་བཞེས་ཤོག་ཨ། ད་ག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རང་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀའི་བར་ལ་ཡ། དུས་འཁོར་དབང་ཆེན་གྱི་ཉིན་དང་པོའི་ཆོས་འབྲེལ་དང་སྦྲགས་བྱས། སློབ་མ་རྗེས་འཛིན་གྱི་ཆོས་འབྲེལ་ལེགས་གྲུབ་ཟིན་པ་རེད། དེའི་རྗེས་ལ་ཡ། ཞི་བ་ཚལ་གསུང་ཆོས་ར་བ་འདི་ནས་རྒྱང་ཐག་སྤྱི་ལེ་3མན་ཙམ་ཡོད་པ་བོད་ཁྱིམ་སློབ་གྲྭ་ལ་ཡ་༸གོང་ས་མཆོག་ཆིབས་བསྒྱུར་གནང་སོང་། སྐབས་དེ་དུས་ཀྱི་༸གོང་ས་མཆོག་གི་མཛད་འཆར་སྐོར་ལ་ཡ་ངའི་རོགས་པ་དགའ་གདོང་དབང་གྲགས་ལགས་ཀྱིས་གསུངས་གནང་གི་རེད། Yeah, camera, please, mask, mask, yeah. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་བསོད་ནམས་གླིང་བོད་པའི་གཞིས་ཆགས་ཀྱི་ཚོགས་ཁང་གསར་པའི་འགྲོ་གྲོན་གསོལ་རས་བཀའ་དྲིན་སྩལ་བ་དང་། ད་རིང་དངོས་སུ་ལེགས་གྲུབ་བྱུང་མཚམས་སུ་མགོན་པོ་གང་ཉིད་མཆོག་གིས་རབ་གནས་ཞབས་བཅགས་མཛད་པར་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མ་རྗེ་བཙུན་པད་མ་མཆོག་དང་ལ་དྭགས་བོད་ཁྱིམ་གྱི་དབུ་འཛིན་ཐོག་མ་རྒན་བློ་བཟང་བསྟན་འཛིན་རྣམ་གཉིས་ལ་ལ་དྭགས་བོད་ཁྱིམ་ སློབ་ཟུར་ཡོངས་ནས་བཀའ་དྲིན་རྗེས་དྲན་ཆེ་བསྟོད་གཟེངས་རྟགས་ཕུལ་གནང་མཛད་རྒྱུའི་ལས་རིམ། ད་ལྟ་རང་སྐར་མ་15འི་སྔོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ཡ་འདུག་སེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སྟེ། ཨ་ནི་ད་ལྟ་རང་འདུག་སེ་ཆིབས་བསྒྱུར་གྲུབ་ཚར་ཟེར་རེད། ད་ལྟ་མང་ཚོགས་ཚོ་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་འདུག་སེ་ནས་མཇལ་ཁ་ཞུས་ནས་བསྡད་ཤག་ཨ་ནི་ད་རེས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དེ་བཞིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཇི་ལྟར་གསོལ་འདེབས་ཞུས་པ་ཞིག་ཆགས་ཀྱི་ཡོད་རེད། ད་རེས་མགོན་པོ་མཆོག་ནས་ད་དེ་ལ་ཡ་ལ་དྭགས་བསོད་ནམས་གླིང་གི་བོད་མི་དང་། ལྷག་པར་དུ་ཨ་ནི་ད་རེས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་ཐོག་ལ་ཡ་ཆེད་བཅར་ཞུས་པའི་ཨ་ནི་བྱང་ཐང་ཁུལ་གྱི་འབྲོག་པ་དང་། ད་ག་ནང་བཞིན་བོད་ནས་ཕེབས་པའི་བོད་མི་ཚོ་ལ་ཡ་ཨ་ནི་བོད་མི་རིགས་ཀྱི་ད་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་གནང་དགོས་པ་དང་། ད་ག་ནང་བཞིན་ཨ་ནི་རྗེས་སུ་ཡོད་པའི་བོད་མི་ཚོའི་ངོས་ནས་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་ད་རེ་བ་དེ་ཆུད་ཟོས་སུ་མ་བཏང་བ་ལ་ཡ་ཨ་ནི་བོད་མི་རིགས་ཀྱི་ཨ་ནི་རིག་གཞུང་དང་ཆོས་དང་དེ་ག་ཚོ་རྒྱུན་སྐྱོང་གནང་དགོས་པའི་ཨ་ནི་བཀའ་སློབ་འདུག་སེ་ནས་ཟབ་མོ་ཕེབས་གནང་སོང་། ད་དུས་ཡུན་འདིའི་ནང་ལ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེའི་ཅིག་བོད་མི་རིགས་ཅིག་ཆོས་དང་རིག་གཞུང་དེ་གི་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡ་ཅིག་མུ་མཐུད་ནས་བཟུང་སྟངས་དེ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཅིག་ཡོད་པའི་ཐོག་ནས་ཨ་ནི་སོ་སོའི་གནའ་རབས་ཀྱི་ཆོས་དང་རིག་གཞུང་དེ་ཡི་དེ་བཟུང་ཐུབ་ཡ་འཛིན་ཐུབ་ཡ་ཅིག་འདུག་ཟེར་ནས་ད་ང་ཚོ་དུས་ཡུན་ཕྱིན་པ་རེད་ད། ད་ཁྱེད་རང་ཚོ་དེ་ད་བོད་ཕྲུག་གཞོན་ནུ་དེ་ཡི་དེ་ད་ཁྱེད་རང་ཚོ་མི་རབས་གསར་པ་རེད། རྒྱ་གར་ལ་སྐྱེས། རྒྱ་གར་ལ་ཡར་འཚར། ད་ཁྱེད་རང་ཚོའི་མི་རབས་འདི་ད་ང་ཚོ་བོད་པའི་མི་རིགས་ག་བ་ཡིན་ནའི་དུས་ཚོད་འགྲོ་བསྡད་ཀྱི་རེད་བ། དཔེ་རུ་ཆ་བཞག་ན་ད་ཁ་ས་ཕན་ཆད་འདི་ཡིན་འདི་ད་དྲན་པའི་ཡུལ་མ་གཏོགས་ཕྱིན་ཚར་རེད་བ། འདས་པ་ཟེར་མཁན་དེ་བཟོ་བཅོས་རྒྱག་ཡ་མི་འདུག་ག་དྲན་པའི་ཡུལ་བསྡད་བསྡད་མ་གཏོགས། ད་སང་ཉིན་ནས་བཟུང་ཅིག་གིས་མ་འོངས་པ་ཟེར་ཡ་དེ་འགྱུར་བ་འགྲོ་ཡ་ཞིག་དང་འགྱུར་བ་གཏོང་ཐུབ་ཡ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ང་ཚོ་བཙན་བྱོལ་བའི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་ཁྱེད་རང་ཚོ་དེ་ཡིན་དེ་གང་ལྟར་འབྱུང་འགྱུར་གྱི་མི་རབས་ཆགས་བསྡད་ཡོད་རེད། མ་འོངས་པའི་མི་རབས་ཆགས་བསྡད་ཡོད་རེད། ཟེར་ད་མ་འོངས་པ་ལ་ཡང་ང་རང་ཚོ་ཕྱོགས་གཅིག་ནས་སོ་སོའི་ཆོས་དང་རིག་གཞུང་དེ་ཡིན་དེ། དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་འཛིན་ཐུབ་ཡ་གཅིག་དང་། དེའི་ཐོག་ནས་བོད་ཀྱི་ཨ་ནི་བདེན་མཐའ་གསལ་ཐུབ་ཡ་གཅིག་གི་གང་ལྟར་ཨ་ནི་ལས་འགན་ཁྱེད་རང་ཚོ་གཞོན་སྐྱེས་དེ་ཡིན་དེ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་ཡ་རིག་པ་བསྒྲིམས་བྱས་ཨ་ནི་སློབ་སྦྱོང་ཧུར་ཐག་བྱེད་ཤོག་ཤེས་སོང་། ཤ་གལ་ཆེན་པོ་རེད། མཛད་འཆར་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དེ་རིང་ནས་གནངས་ཉིན་བར་དུས་འཁོར་དབང་ཆེན་གྱི་སྟ་གོན་དང་། ཚེས་6ནས་ཚེས་8བར་སྔོན་འགྲོའི་གསུང་ཆོས། དེ་བཞིན་ཚེས་9ཉིན་སྒྲུབ་མཆོད་དང་འབྲེལ་གར་འཆམ། དེ་ནས་ཚེས་10ནས་12བར་དངོས་གཞིའི་དུས་འཁོར་གྱི་བཀའ་དབང་དང་། མཐར་ཕྱི་ཚེས་13ཉིན་མགོན་པོ་མཆོག་ནས་ཆོས་ཞུ་བ་ཚོར་སྒྲོལ་དཀར་གྱི་ཚེ་དབང་དང་། གང་ཉིད་ལ་བརྟན་བཞུགས་བསྟར་འབུལ་བཅས་ཡོད་པ་རེད་འདུག་ཐེངས་འདིའི་དུས་འཁོར་དབང་ཆེན་གྱི་མཛད་རིམ་ཁྲོད། དགའ་ལྡན་ཁྲི་པ་སྐྱབས་རྗེ་རི་རྫོང་རིན་པོ་ཆེ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཁག་ཅིག་དང་། མཁན་བླ་སྤྲུལ་སོགས་ཆོས་ཕྱོགས་ཀྱི་གནད་ཡོད་མི་སྣ་དང་། གཞན་ཡང་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨུ་མར་ཨབ་དུ་ལ་མཆོག་དང་། མངའ་སྡེའི་སྲིད་སྐྱོང་ཨེན་ཨེན་ཝ་ར་མཆོག་ལ་སོགས་པའི་ས་གནས་དང་ཕྱི་ཕྱོགས་ནས་གཞུང་འབྲེལ་དཔོན་རིགས་ཁག་ཡང་ཕེབས་འཆར་ཡོད་པ་རེད་འདུག་རྩ་བའི་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ནི་ལ་དྭགས་ནང་དུ་ཐེངས་གསུམ་པ་ཆགས་ཀྱི་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དེ་སྔ་སྤྱི་ལོ་1976དང་88བཅས་སུ། དེ་སྔ་ལ་དྭགས་སུ་དུས་འཁོར་དབང་ཆེན་ཐེངས་གཉིས་བཀའ་དྲིན་སྩལ་གནང་གྲུབ་ཡོད་པ་རེད།